འཛིན་གྲྭ་བཞི་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་18པ་དེ་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་སློབ་ཚན་18པ་དེ་བོད་ཀྱི་ཐ་སྙད་སྐོར་ལ་ཡ་འདུག་ཆགས་བསྡད་ཀྱི་ཡོད། བོད་ཀྱི་ཐ་སྙད་ཟེར་དུས་ཙམ་པ་ལ་ཐ་སྙད་དེ་ང་ཚོ་ད་ཀ་བ་བུམ་པ་ག་རེ་ལ་ཡིན་དུས་ཚང་མ་ཐ་སྙད་རེད་བ། བསྟན་དུས་ཙམ་པ་ཐ་སྙད་དེ་ཕྱུག་པོ་ཞེ་པོ་བྱས་བསྟན་དུས་ཙམ་པ་ལ་དེ་རིང་གི་ང་ཚོ་སློབ་ཚན་དེ་ཡང་ཐ་སྙད་སྐོར་ལ་འདུག་ཆགས་བསྡད་ཀྱི་ཡོད། བོད་ཀྱི་ཐ་སྙད། དང་པོ་དེ། འགྲོ་བ་མི་ལ་སྐྱེས་པ་དང་། སྐྱེས་དམན་དར་མ་གཞོན་ནུ་དང་། ན་གཞོན་བྱིས་པར་ཁྱེའུ་འབོད། ད་འགྲོ་བ་མི་ལ་ཟེར་དུས་ཙམ་པ་ལ་ད་འགྲོ་བ་མིའི་རིགས་དེ་ལ་ཡ་སྐྱེས་པ་ལ་ཡ་ཅི་ཡོད་རེད། སྐྱེས་པ་ལབ་དུས་ཙམ་པ་ལ་བུ་ལ་ཡ་སྐྱེས་པ་ཟེར་བྱས། སྐྱེས་དམན་ཟེར་དུས་ཙམ་པ་ལ་བུ་མོ་ལ་ཡ་སྐྱེས་དམན་ཟེར་གྱི་རེད། ཡང་མཚམས་རེ་ལ་ང་ཚོ་ཁྱོ་ག་སྐྱེས་དམན་ཟེར་གྱི་འདུག་ཁྱོ་ག་སྐྱེས་དམན་ཟེར་བྱས་ལབ་དུས་ཙམ་པ་ལ་ཁྱོ་ག་ལབ་ན་ཧས་བྷེན་ཌི་བྱས། སྐྱེས་དམན་ཟེར་དུས་ཙམ་པ་ལ་ཝའི་ཕི་ལ་ཡ་སྐྱེས་དམན་ཟེར་བྱས་གོ་གི་རེད། དར་མ་ཟེར་དུས་ཙམ་པ་ལ་ལོ་30ཡས་མས། ད་ལོ་30ནས་ཡར་ཟེར་བྱས་དར་མ། གཞོན་ནུ་ལབ་དུས་ཙམ་པ་ལ་ང་ཚོ་ལོ་གཞོན་པ། དཔེར་ན་ང་ཚོ་ཊི་ནེ་ཇར་གྱི་ཨེ་ཇི་ནས་ཡར་བྱས་དེ་ནས་ཡར་ག་བྱེད་ལབ་ན་གཞོན་ནུ་ཟེར་བ། ལོ་15 16ནས་ཡར་བྱས་གཞོན་ནུ་བྱས། དེའི་གཞུག་གུ་ལ་ན་གཞོན། ན་གཞོན་ལབ་དུས་ཙམ་པ་ལ་ད་ང་ཚོ་ཕོ་གསར་མོ་གསར་ལབ་ན་འགྲིག་གི་འདུག་བོད་ཀྱི་ན་གཞོན་ཚོ་ལབ་ན་བོད་ཀྱི་ཕོ་གསར་མོ་གསར་དེ་ཚོ་ཡུ་ཐི་ལབ་ཀྱི་འདུག་ཨིན་ཇི་སྐད་ནས་ཞུས་པ་ཡིན་ན་ཡུ་ཐི། འོ་དེ་དུས་ཙམ་པ་ལ་ཡུ་ཐི་ལ་ཡང་ན་གཞོན་ཟེར་གྱི་རེད། ཆུང་ཤོས་དེ་ག་རེ་རེད་ལབ་ན་བྱིས་པ། བྱིས་པ་ལབ་དུས་ཙམ་པ་ལ་སྤུ་གུ་རེད་བ། སྤུ་གུ་བྱས། དེ་ལས་ཀྱང་ཆུང་བ་དེ་ག་རེ་ལབ་ན་ཁྱེའུ། ཁྱེའུ་ལབ་དུས་ཙམ་པ་ལ་ད་མ་གི་མངལ་ནས་བཙས་ཚར་བའི་གཞུག་གུ་ལ་སྐྱེས་ཚར་བའི་གཞུག་གུ་ལ་ད་སྤུ་གུ་དཔེ་ཆུང་ཆུང་ལོ་ད་ཆུང་ཆུང་དེ་འདྲ་ལ་ཡ་ཁྱེའུ་ཟེར་གྱི་རེད། དེ་ཚོ་ལ་ཁྱེའུ་ཟེར་བྱས་འབོད་ལབ་དུས་ཙམ་པ་ལ་འབོད་ཀྱི་རེད། དེ་འདྲ་ཟེར་གྱི་རེད། དེ་དུས་ཙམ་པ་ལ་འགྲོ་བ་མིའི་རིགས་ལ་འདུག་ད་དབྱེ་བ་ཕྱེ་བ་ཡིན་ན་སྐྱེས་པ་དང་སྐྱེས་དམན་ཡོད་རེད་ལ། དར་མ་བྱས། གཅིག་གཞོན་ནུ་བྱས། ན་གཞོན་བྱས། བྱིས་པ་བྱས། ཁྱེའུ་ཟེར་བྱས་དེ་འདྲ་ཟེར་ཡོད་རེད། དེའི་གཤམ་ལ་འདོ་རིགས་རྟ་ལ་ཟེར། ད་འདི་རྟ་གི་རིགས་ཤིག་འདུག་ཨ། འདོ་རིགས་རྟ་ལ་ཕོ་ཆེན་དང་། རྒོད་མ་རྟེའུ་གསུམ་དུ་འབོད། ཡངས་པའི་ཐང་ལ་འཚེར་ཞིང་རྒྱུ་ཟེར་འདུག་ད་འདི་ནང་ལ་འདོ་རིགས་ལབ་དུས་ཙམ་པ་ལ་རྟ་གི་རིགས་དེ་ལ་ཡ་འདོ་རིགས་ཟེར། དེ་དུས་ཙམ་པ་ལ་རྟ་གི་མིང་གཞན་པ་ལ་འདོ་རིགས། འདོ་རིགས་རྟ་དེ་ལ་ཕོ་ཆེན་དང་ཟེར། ཕོ་ཆེན་ལབ་དུས་ཙམ་པ་ལ་རྟ་ཕོ་དེ་བྱས། རྒོད་མ། རྒོད་མ་ཟེར་དུས་ཙམ་པ་ལ་རྟ་ནང་ནས་རྟ་བུ་མོ་དེ་ལ་ཡ། Female horse ཟེར་བ། རྟ་བུ་མོ་དེ་ལ་ཡ་རྒོད་མ་བྱས། དེ་ཚོ་གི་སྤུ་གུ་དེ་ལ་རྟེའུ་ཟེར། རྟ་གི་སྤུ་གུ་ལ་རྟེའུ་ཟེར་བྱས་དེ་འདྲས་འབོད་ཀྱི་རེད། དེ་འདྲས་ཟེར་གྱི་རེད། ཡངས་པའི་ཐང་ལ་འཚེར་ཞིང་རྒྱུ་ཟེར། ཡངས་པའི་ཐང་ག་ཡངས་ཤིང་རྒྱ་ཆེ་བའི་ཐང་གའི་སྒང་ལ་འཚེར་ཞིང་རྒྱུ་ཟེར། འཚེར་ལབ་ན་རྟ་གི་སྐད་རྒྱག་པ་དེ་ལ་ཡ། རྟ་གི་འདུག་སྐད་རྒྱག་གི་འདུག་དེའི་སྐད་ལ་རྟ་འཚེར་ལབ་ཀྱི་རེད། འཚེར་ལབ་དུས་ཙམ་པ་རྟ་གི་སྐད་རྒྱག་པ་དེ་ལ། རྟ་ཡངས་པའི་ཐང་ག་སྒང་ལ་ཡ། ཐང་ག་ཡངས་ཤིང་རྒྱ་ཆེ་བའི་ཐང་ག་སྒང་ལ། སྤང་ཐང་སྒང་ལ་ཁོ་ཚོ་འདུག་རྟ་དེ་ཚོ་འཚེར་ཞིང་རྒྱུ་སྐད་རྒྱག་གི་རྒྱུག་ཤར་གློད་ཀྱི་རེད། དེ་དུས་ཙམ་པ་ལ་འཚེར་ལབ་དུས་ཙམ་པ་ལ་རྟ་གི་སྐད་དེ་ལ་ཡ། སྐད་རྒྱག་པ་དེ་ལ་ཡ་འཚེར་ལབ་ཀྱི་རེད། དེའི་གཤམ་ལ། ནག་ཆུང་ནོར་ལ་ཁ་ཡག་དང་། འབྲི་མོག་བེའུ་གསུམ་པོ་ནི། ངུར་སྒྲ་དི་རེར་སྤང་ལ་བཀྲམས། ད་ནག་ཆུང་ནོར་ཟེར་དུས་ཙམ་པ་ལ། ད་ནག་ཆུང་ནོར་ལབ་དུས་ཙམ་པ་ལ་ཚང་མ་ལ་གོ་གི་རེད། དཔེར་ན་ང་ཚོ་བ་ཕྱུགས་དང་འབྲི་དང་གཡག་དང་མཛོ་དང་མཛོ་མོ་དང་དེ་ཚོ་ཚང་མ་ལ་ནག་ཆུང་ནོར་ནོར་ཟེར་གྱི་འདུག་ཨ། དེ་དུས་ཙམ་པ་ནོར་ལ་ཡ་ཁ་ཡག་དང་། ཁ་ཡག་ལབ་དུས་ཙམ་པ་ལ་ཁལ་འགེལ་ས་གི་གཡག་དཔེར་ན་ང་ཚོ་ཅ་ལག་འདི་ཚོ་ཡར་མར་དབོར་མཁན་གྱི་གཡག་ལ་ཁ་ཡག་དང་ཟེར། འབྲི་མོག་ཟེར། གཅིག་ད་ང་ཚོ་གཡག་ལབ་དུས་ཙམ་པ་ལ་ད་བུ་དེ་བུ་གཡག་ལ་ཡ་གཡག་རང་བྱེད་ར། གཡག་བུ་མོ་ཡིན་ན་ང་ཚོ་ག་འདྲ་ལབ་ཀྱི་རེད་ལབ་ན་འབྲི་མོག་ཟེར་གྱི་རེད། འབྲི་མོག་ཟེར་དུས་ཙམ་པ་ལ་ཕི་མེལ་གཡག་གི་རེད། དེ་དུས་ཙམ་པ་འབྲི་མོག་ལབ་དུས་ཙམ་པ་ལ་གཡག་བུ་མོ་དེ་ལ་ཡ་འབྲི་མོག་བྱས། བེའུ་གསུམ་པོ་ནི། བེའུ་ལབ་ན་ད་ལྟ་བ་ཕྱུགས་ཀྱི་སྤུ་གུ་ལ་ཡ་བེའུ་ཟེར་གྱི་འདུག་ང་ཚོ་ར། དེ་དུས་ཙམ་པ་ལ་བེའུ་ལབ་དུས་ཙམ་པ་ལ་སྤུ་གུ་དེ་ལ་ཡ་བེའུ་གསུམ་པོ་ནི། ངུར་སྒྲ་དི་རེར་སྤང་ལ་བཏང་། ངུར་སྒྲ་དི་རེར་ལབ་དུས་ཙམ་པ་ལ། ངུར་སྒྲ་ལབ་དུས་ཙམ་པ་ལ་ད་གཡག་དང་དེ་ཚོ་ཡི་སྐད་རྒྱག་པ་དེ་ལ་ངུར་སྒྲ་ལབ་ཀྱི་རེད། ད་གིན་གོང་ལ་ཡ་རྟ་གི་སྐད་རྒྱག་པ་ལ་འཚེར་ལབ་ཀྱི་འདུག་རྟ་འཚེར་ལབ་ཀྱི་རེད། ཨའུ་ཚ་འགྲེང་བུ་ཚེ་ར་འཚེར་བྱས། ད་ལྟ་གཡག་དང་འབྲི་མོ་དང་དེ་ཚོ་གི་སྐད་དེ་ལ་ཡང་ངུར་སྒྲ་དི་རེར་ཟེར། ངུར་སྒྲ། ངུར་བའི་སྒྲ་ཟེར། ངུར་སྒྲ་དི་རེ་སྤང་ལ་བཀྲམ་ཟེར། ངུར་སྒྲ་དི་རེ་ལབ་དུས་ཙམ་པ་ལ་སྐད་འདུག་སྐད་ངུར་སྒྲ་རྒྱག་གི་ཡ་ཨ་ནི་སྤང་ལ་ཡ་འདུག་བཀྲམ་འགྲོ་རེད། ད་དེ་ཅིག་བྱས། ཨ་ནི་དེ་ཞུ་གོ། ད་དེ་ལུག་སྐོར་ལ་རེད་ད། གཡང་དཀར་ལུག་ལ་ཤ་གཟན་དང་མ་མོ་ལུ་གུ་གསུམ་དུ་བདོག། ལུག་ལྷས་ནང་དུ་བ་རས་ཁེངས། གཡང་དཀར་ལུག་ལབ་དུས་ཙམ་པ་ལ་ལུག་གི་མིང་གཞན་པ་དེ་ལ་གཡང་དཀར་ལུག་གཡང་དཀར་ཟེར་གྱི་འདུག་གཡང་དཀར་ལུག་ལ་ཤ་གཟན་དང་། ད་ཤ་གཟན་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟ་ལུག་གི་ནང་གི་ཨ་ནི་ལུག་ཕོ་དེ་ལ་ཡ་ཤ་གཟན་དང་། ད་ནང་བཞིན་མ་མོ་ཟེར་དུས་ཙམ་པ་ལ་ལུག་མ་མོ་ལུག་བུ་མོ་དེ་ལ་ཡ། བུ་མོ་དེ་ལ་ཡ་མ་མོ་དང་། འདིའི་སྤུ་གུ་དེ་ལ་ལུ་གུ་བྱས་བྱས་གསུམ་དུ་བདོག། དེ་འདྲས་བྱས་བྱས་ཐ་སྙད་གསུམ་དུ་བདོག་ཡ་ཡོད་རེད་ཁོང་ཚོ་ལ། ལུག་ལྷས་ནང་དུ་བ་རས་ཁེངས། ལུག་ལྷས་ལབ་དུས་ཙམ་པ་ལ་ལུག་དེ་ཚོ་འདི་འདུག་བཞག་ས་གི་ནི་ཁང་པ་ཟེར་ནས་མི་འདུག་འདུག་གཡས་གཡོན་ལ་ར་བ་སྐྱོར་ཅིག་ལུག་བཞག་ཡོད་འདུག་བ། དེ་ལ་ལུག་ལྷས་ལུག་གི་ལྷས་ར་ལབ་ཀྱི་འདུག། དེ་འདྲའི་ནང་དུ་བ་སྒྲས་ཁེངས། བ་སྒྲ་ལབ་དུས་ཙམ་པ་ལ་ལུག་གི་སྐད་དེ་ལ་ཡ་ལུག་གི་བ་ཟེར་ཅིག་སྐད་རྒྱག་དུས་ཙམ་པ་ལ་བ་སྒྲ་ཟེར་གྱི་རེད། ཨ་ནི་ལུག་ལྷས་ཀྱི་ནང་ལ་ལུག་བཞག་ས་གི་ནང་ལ་ཡ་ཨ་ནི་ལུག་གི་བ་སྒྲ་གིས་ཁེངས་འགྲོ་གི་འདུག། ལུག་གི་སྐད་ཀྱིས་ཁེངས་འགྲོ་གི་འདུག་བྱས་བྱས་འདུག་བྱས། འདི་གཤམ་ལ་ཚེ་ཚེ་ར་ལ་ར་ཕོ་དང་། ར་མ་རེའུ་གསུམ་པོ་ནི་བྲག་རིའི་སྟེང་ལ་འཛེག་པར་དགའ། ཚེ་ཚེ་ར་ལབ་དུས་ཙམ་པ་ལ་སྐབས་དེ་ལ་ཚེ་ཚེ་ར་ཟེར་དུས་ཙམ་པ་ལ་ར་མ་གི་མིང་གཞན་པ་དེ་ཡང་ཚེ་ཚེ་ར་ཟེར་བྱས་ཟེར་གི། དེ་དུས་ཙམ་པ་ལ་ཚེ་ཚེ་ར་ནང་ནས་ཨ་ནི་ར་མ་ལ་རིགས་ག་ཚོད་ཡོད་ལབ་ན་དང་པོ་དེ་ར་ཕོ་དང་ཟེར། ར་ཕོ་ལབ་དུས་ཙམ་པ་ལ་ར་ཕོ། མེལ། ཨ་ནི་གོཊ་ཟེར་བ། ཨ་ནི་ར་མ་ཟེར་དུས་ཙམ་པ་ལ་ཨ་ནི་ར་མོ་དེ་ལ་ཡ་ར་མོ་ར་མ་བྱས། ཨ་ནི་དེ་སྐད་དེ་གི་སྤུ་གུ་དེ་ལ་རེའུ་བྱས་བྱས། དེ་ཚོ་གསུམ་པོ་ནི་བྲག་རིའི་སྟེང་ལ་འཛེག་པར་དགའ། ཁོ་ཚོ་གསུམ་པོ་ཡིན་ནའི་ད་བྲག་རི་གི་སྒང་དེ་བ་ལ་ཡ་འཛེག་ཡ་ལ་ཧ་ཅང་གི་དགའ་བོ་བྱེད་ཀྱི་རེད། ད་དེ་ཡ་ནི་ར་མ་ལ་ཡ་རིགས་གསུམ། ར་ཕོ་ར་མ་རེའུ་གསུམ་བྱས། དེ་གཤམ་ལ་ར་ཅུ་ཤ་ལ་ར་ཕོ་དང་། ཡུ་མོ་ཤེའུ་ཤེའུ་ཕྲུག་ཀྱང་ཟས། སྤང་གི་ཐོག་ལ་དུར་རྒྱུག་བྱས། ད་ར་ཅུ་ཤ་ལ་ཤ་ཕོ་དང་ཟེར། ར་ཅུ་ཟེར་དུས་ཙམ་པ་ར་ཡང་ཨ་ནི་ཁོ་རང་ད་ལྟ་དེ་ཤ་བ་གི་རིགས་ལ། རི་དྭགས་ཤ་བ་གི་རིགས་ལ་ཁ་ཤས་ལ་ཡང་འདུག་ར་ཅོ་ར་མགོ་ཟེར་ནས་ར་ཅོ་ཟེར་ནས་རེད། དེ་འདྲས་ད་ར་མགོ་བཅུ་ཡོད་པ་སོང་ཙང་ར་ཅོ་ཟེར་གྱི་རེད། དེ་དུས་ཙམ་པ་ར་ཅོ་ཤ་བ་དེ་ལ་ཡིན་ན་རིགས་ག་ཚོད་ཡོད་རེད་ལབ་ན་དང་པོ་དེ་ཤ་ཕོ་དང་ཤ་བ་ཕོ་དང་། ཡུ་མོ། ཡུ་མོ་ཟེར་དུས་ཙམ་པ་ལ་ཤ་བ་མོ་ལ་ཡང་གོ་གི་རེད། ད་ནང་བཞིན་ཤ་བ་འདྲས་ད་ར་ཅོ་མེད་ཀྱོག་འདུག་བ། དེ་འདྲ་ལ་ཡང་ཡུ་མོ་ཟེར་གོ་གི་རེད། གཅིག་དང་། ར་ཅོ་མེད་ཀྱོག་རེད་ཞུ་ར། དེ་ཚོ་ལ་ཡང་ཡུ་མོ་ཟེར་གོ་གི་རེད། ད་ལྟ་དེ་སྐབས་དེ་ལ་ཡང་ཡུ་མོ་ཟེར་དུས་ཙམ་པ་ནི་ཤ་བ་མོ་དེ་ལ་གོ་ཡ་ཡིན། དེ་དུས་ཙམ་པ་ལ་ཤ་བ་དེ་ལ་ཤ་བ་ཕོ་དང་ཤ་བ་མོ་དེ་ལ་ཡུ་མོ་བྱས། ཨ་ནི་དེ་གའི་གི་སྤུ་གུ་དེ་ལ་ཨ་ནི་ཤེའུ་ཟེར་གི་འདུག། ཤ་བ་གི་སྤུ་གུ་ལ་ཤེའུ། ཨ་ནི་ཤེའུ་དང་ཨ་ནི་ཤེའུ་ཕྲུག་ཡང་ཟེར་གི་རེད། ཤེའུ་ཟེར་ནའི་ལབ་རེད། ཤེའུ་ཕྲུག་ཟེར་ནའི་ལབ་རེད། གཅིག་པ་གཅིག་རྐྱང་རེད། སྤང་གི་ཐོག་ན་དུར་རྒྱུག་བྱས། ཨ་ནི་ཤ་བ་དེ་ཚོ་ཡིན་ན་ཨ་ནི་སྤང་ཐང་གི་ཐོག་ལ་ཡ་དུར་རྒྱུག་བྱས། དུར་རྒྱུག་ལབ་དུས་ཙམ་པ་ལ་ཨ་ནི་ཧ་ཅང་ད་མ་གཅིག་དང་དུར་རྒྱུག་ལབ་དུས་ཙམ་ལ་རྒྱུག་ཤར་གློད་པ་ལ་ཟེར་དགོས་རེད། དེ་ཡིན་ནའི་སྐབས་དེ་ལ་ཡ་རྒྱུག་ཤར་གློད་པ་དེ་ནི་ཧ་ཅང་མགྱོགས་པོ་ཡང་མ་ཡིན་པ་བྱས། ཧ་ཅང་དལ་པོ་ཡང་མ་ཡིན་པ་བྱས། ཨ་ནི་ཚད་རན་པོ་ཅིག་སྒང་ལ་ཡ་རྒྱུག་ཤར་གློད་པ་ཅིག་འདུག་བ། དེ་ལ་ཨ་ནི་དུར་རྒྱུག་བྱས་པ། གང་ལྟར་ཨ་ནི་ཤ་བ་གི་རིགས་དེ་ཨ་ནི་སྤང་ཐང་ཐོག་ལ་ཡ་དུ་ད་རྒྱུག་ཤར་གློད་ཡ་ད་དགའ་བོ་ཡོད་པ་སོང་ཙང་ཨ་ནི་ཁོ་ཚོ་དུར་རྒྱུག་བྱེད་ཀྱི་རེད། ད་དེའི་གཤམ་ལ་གོར་མ་རྡོ་ལ་ཕ་བོང་དང་། རྡོ་དང་རྡེའུ་གང་སར་ཡོད། ཨར་ལས་བྱེད་པར་ཉེ་བར་མཁོ། ད་གོར་མ་ལབ་དུས་ཙམ་པ་ལ་རྡོ་གི་མིང་གཞན་པ་དེ་ལ་ཡང་གོར་མ་ཟེར་གྱི་རེད། གོར་མ་རྡོ་དེ་ལ་ཡང་རིགས་ག་འདྲ་ཡོད་རེད་ལབ་ན་ཕ་བོང་དང་། ཕ་བོང་ཟེར་དུས་ཙམ་པ་རྡོ་དཔེ་ཆེན་པོ་རེད་བ། རྡོ་དཔེ་ཆེན་པོ་དེ་ཚོ་ལ་ཕ་བོང་ཟེར་བ་རེད། རྡོ་ལབ་དུས་ཙམ་པ་ལ་ཨ་ནི་རྡོ་གི་རིགས་ཚང་མ་ལོ་ལ་ཨ་ནི་རྡོ་ཚང་མ་ལོ་གོ་གི་རེད། རྡོ་གི་རིགས་ཚང་མ་ལོ་རྡོ་བྱས། རྡེའུ་ཟེར་དུས་ཙམ་པ་ལ་ཨ་ནི་རྡོ་ཆུང་ཆུང་དེ་ཚོ་ལ་ཡང་རྡེའུ་ཟེར། ཨ་ནི་དེ་འདྲའི་གི་ཨ་ནི་ཕ་བོང་དང་རྡོ་དང་རྡེའུ་དེ་ཚོ་ཨ་ནི་གང་ས་ལ་ཡོད། གང་ས་ག་བ་ག་ས་ལ་ཡ་འདུག་ད་རྡོ་གི་རིགས་དེ་ག་དེ་ཡོད་རེད། ཨར་ལས་བྱེད་པར་ཉེ་བར་མཁོ་ཟེར་དུས་ཙམ་པ་ཨར་ལས་ལབ་དུས་ཙམ་པ་ལ་ང་ཚོ་ཁང་པ་དེ་འདྲ་བཟོ་དུས་ཙམ་པ་ལ་ཨ་ནི་ས་དང་རྡོ་གི་ལས་ཀ་བྱེད་ཡ་ཞིག་འདུག་བ། དེ་ལ་ཨར་ལས་ཟེར་གྱི་རེད། དེ་དུས་ཙམ་པ་ཁང་པ་ཅིག་ང་ཚོ་ཅིག་བཟོས་པ་ཡིན་ན་ཨ་ནི་དེ་ལ་ཡ་རྡོ་དང་ས་དང་ དེ་ཚོ་ཚང་མ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ཨར་ལས་བྱེད་པ་ལ་ཡ་བྱེད་ཡ་ལ་ཡ་ཨ་ནི་ངེས་པར་དུ་ཨ་ནི་དགོས་མཁོ་ཆེན་པོ་ཡོད་རེད། ད་ལྟ་དེ་རྡོ་དེ་ཨ་ནི་དགོས་མཁོ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་སྔོན་མ་དེ་བ་ཡིན་ན་ད་དེང་སང་ཡིན་ནའི་རེད། སྔོན་མ་ཡིན་ནའི་རེད། ད་རྡོ་གིས་ང་ཚོ་ཁང་པ་བཟོ་དགོས་རེད་བ། སོང་ཙང་ཨ་ནི་རྡོ་དེ་ཨ་ནི་ཨར་ལས་བྱེད་ཡ་ལ་ཁང་པ་བཟོ་སྐྲུན་བྱེད་ཡ་ལ་ཨ་ནི་ཧ་ཅང་གི་དགོས་མཁོ་ཆེན་པོ་ཡོད་རེད། ལགས་སེ། དེ་དུས་ཙམ་པ་ཨ་ནི་འདི་ད་དེ་རིང་གི་ང་ཚོ་གི་སློབ་ཚན་18པ་བོད་ཀྱི་ཐ་སྙད་ཞེས་པའི་ཨ་ནི་སློབ་ཚན་དེ་ཨ་ནི་དེ་བར་དུ་ཡིན། ཐུགས་རྗེ་གནང་།